གནས་ཀྲོ་རོན་ཀྲོ་གི་སྐུ་ཚབ་ཞུས་ནས་གི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན། ནིའུ་ཡོག་དང་ནིའུ་ཇར་སི་བཞུགས་མཁན་གྱི་ཨ་རི་འདིའི་ཉེ་འཁོར་ལ་བཞུགས་མཁན་གྱི་ཧང་སང་ཡག་གི་ཧང་སང་ཡག་གི་དཀའ་ལས་རྒྱབ་སོང་། དཀའ་ལས་རྒྱབ་དགོས་ཀྱི་རེད་བ། ཧང་སང་ཡག་གི་རྒྱབ་སོང་། དེ་འདྲ་ཡིན་ཙང་ནི་ངས་འདི་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་ངས་གསུམ་པ་དེ་དངོས་གནས་བཤད་པ་ཡིན་ན་ངས་ཀྱི་དེ་རིང་འདི་ནས་གི་རྒྱ་མི་དམར་ཤོག་ལ་བརྡ་ལན་སྤྲད་ཡ་དེ་དབྱིན་ཇིའི་སྒོ་ནས་བཤད་དགོས་ཡ་འདུག་ཡིན་ན་ལ་ད་ང་རྒྱ་མི་དམར་ཤོག་གི་འོག་ལ་འཚར་ལོངས་བྱུང་ཡིན་ཙང་སློབ་སྦྱོང་བྱེད་ཡག་གི་གོ་སྐབས་དང་འདི་ག་མ་རག་ཡིན་ཙང་དེ་རིང་ངས་འདི་ནས་གི་ཨ་ནི་དབྱིན་ཇི་དང་འདི་ག་སྒོ་ལ་ངས་གི་ཨ་ནི་བརྡ་ལན་སྤྲད་ཐུབ་ཡ་གི་མི་འདུག་ཡིན་ན་ཡང་ང་རང་བོད་པ་ཞིག་ཡིན་པའི་ཆ་ནས་གི་ངས་དེ་རིང་འདིའི་སྒོ་ནས་བོད་སྐད་སྒོ་ནས་གི་ཁ་གསལ་པོ་ཅིག་ལ། རྒྱ་མི་དམར་ཤོག་ལ་ཉི་མའི་གི་གཉིད་ལོག་མ་གཏོང་ཟེར་ཡ་གི་ངས་དེ་རིང་བརྡ་ལན་ཅིག་ཡིན། ཉི་མའི་གི་གཉིད་ལོག་མ་གཏོང་ཟེར་ཡ་གི་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་1959་ལོ་ནི་མའོ་ཙེ་ཏུང་གིས་གསུངས་པ་ནང་བཞིན་གྱི། ཏཱ་ལའི་བླ་མ་ད་ཕྱི་རྒྱལ་ཤོར་ཚར་བར་བོད་དེ་ནི་ག་ཟེར་ན་བཅིངས་འགྲོལ་བོད་དེ་གཏོང་ཐུབ་མ་ཡོང་ཟེར་བྱས་ཁོ་རང་དེ་གི་དབུ་ཁྲིད་ཡོད་ན་མེད་ན་དེ་གི་ཨ་ནི་བཤད་ཚར་བ་རེད། དེའི་ནང་བཞིན་གྱི་རེད། ས་བྱི་ཞི་རྒོལ་ཆེན་པོ་ལངས་པ་རེད། དེའི་སྔོན་ལ་མི་འདའ་ས་ཡ་གཉིས་དང་ཕྱེད་ཀ་ག་ནས་ག་ཚེ་སྲོག་བློས་བཏང་ནས་གི། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཚེ་སྲོག་བློས་བཏང་ཡོད་རེད། མ་ཚད་ཀྱི་2008་ནས་བྱས་ནས་2011་བར་ནས་གི་འགོ་བཙུགས་ནས་གི། མི་ལི་ཀ་མི་བརྒྱ་དང་ག་ཚོད་70་ཁ་དྲོ་ཅིག་གི་ཀི་ལི་མི་ཊར་བཏང་ཚར་རེད། རེད་བ། ད་ད་ལྟ་2026་ནང་ལོགས་ལ་རྒྱལ་གཅེས་དཔའ་བོ་རོ་དགའ་རང་བཙན་གི་རང་བཙན་གི་ཐང་འཛམ་བུ་གླིང་འདིའི་མགོ་ལ་ཐང་ཆེ་ཤོས་རྒྱལ་ཁབ་སྟོབས་ཆེ་ཤོས། འཛམ་བུ་གླིང་གི་ནི་ག་ཟེར་ན་སྒང་ལ་བསྡད་མཁན་གི་སྟངས་འཛིན་བྱེད་མཁན་གི་དགོང་དྲོ་འདི་ལ་ཀི་ལི་མི་ཊར་བཏང་བ་རེད། ད་ལྟ་ཡིན་ཙང་ང་ཚོ་བདེན་མཐའ་མ་གསལ་གྱི་བར་དུ་ནམ་ཡང་བཞག་གི་མ་རེད་ཟེར་ནས་བརྡ་ལན་གཅིག་སྤྲད་ཡིན། ནམ་ཡང་ང་ཚོ་བོད་པ་ལ་གཏམ་དཔེ་ཡོད་རེད། ཕོ་ཟད་མུ་མཐུད་ནང་ལ་བཞག་གི་མེད། འོ་འདི་ཅི་ཞུ་ཡ་ཡིན། ཉི་མའི་གཉིད་ལོག་མ་གཏོང་ཟེར་ཡ་འདི་རྒྱུ་མཚན་གཅིག་དེ་ཡིན། རེད་བ། ད་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡ་ལ་ག་རེ་ཡིན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན། དེ་དུས་49་ཁ་གང་འགྲོ་ཞིག་དང་། རེད་བ། དེ་དུས་49་ཁ་གང་འགྲོ་དགོས་ཡ་རེད། འདིའི་ཚེ་ལ་ཧང་སང་ཡ་ག་ནི་ག་ཟེར་ན་འཛམ་བུ་གླིང་འདིའི་སྒང་ལ་ཡོད་མཁན་གྱི་རྒྱལ་ཁབ་550་ཁ་ལ་ཅིག་ནང་ལོགས་ལ་བོད་པ་བཞུགས་ཡོད་མཁན་ཚང་མས་གི་མི་རིགས་གི་རིགས་གི་འགན་འཁྱེར་ནས་ལས་ཀ་ཅིག་བྱེད་བསྡད་ཀྱི་འདུག་དེའི་ནང་བཞིན་གྱི་ང་ཚོ་བོད་རང་བཙན་མཐའ་ཚད་དེ་བོད་རང་བཙན་མ་རག་པ་དེ་མི་ཚེ་འདི་མཐའ་ཚད་དེ་ནམ་ཡང་བཞག་ཡ་ཡོད་མ་རེད། འོ་འདི་ཞུ་ཡ་ཡིན། རེད། ང་རང་ནང་བཞིན་ཡིན་ན་རྒྱ་བོད་ཀྱི་ལོངས་སྤྱོད་ཆེ་མི་འདུག་རེད། ག་དུས་ཡིན་ན་ལ་སོ་སོ་གྲོགས་པོའི་མགོ་ལ་བོད་དོན་གྱི་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་འགན་འཁྲི་ཅིག་ཡོད་ར་དྲན་བསྡད་དགོས། འགན་འཁྲི་ཅིག་ཡོད་ར་དྲན་བསྡད་དགོས། ཆེ་ཚད་ཀྱི་ཆེ་ཚད། ཆུང་ཚད་ཀྱི་ཆུང་ཚད། འགན་འཁྱེར་དགོས་ཀྱི་རེད་ད། འགན་འཁྱེར་དགོས་ཀྱི་རེད། ང་ཚོ་འགན་མ་འཁྱེར་སུས་འཁྱེར་དགོས་རེད། མི་རབས་སྔོན་མའི་གི་ད་ང་ཚོ་གི་འདི་མི་རབས་སྔོན་མ་འདི་གྱད་དེ་རྫོགས་འགྲོ་གི་ཡོད། འདི་གྱད་ཀྱི་དུས་དཀའ་ལས་རྒྱག་ནས་གི་ང་ཚོ་ལག་པ་ལ་འཛམ་བུ་གླིང་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་ཚང་མ་ལ་བོད་ཟེར་ཡ་དང་འཛམ་བུ་གླིང་འདིའི་སྒང་ལ་གྲགས་བསྡད་ཡ་ཅིག་བོད་པ་ཟེར་བའི་སུ་ཡིན་ན་ཧ་གོ་བསྡད་པ་ཅིག་དེ་ང་ཚོ་ལ་རྩིས་སྤྲད་ཚར་བ་རེད། མི་རབས་སྔོན་མའི་གི་འདིའི་གཞུག་གུ་ང་རང་ཚོ་རེད། ང་ཚོ་གི་ད་མི་རབས་རྗེས་མ་འདི་གྱད་ལ་ག་རེ་སྤྲད་ཡིན། འདི་ང་ཚོ་གི་བསམ་བློ་གཏོང་དགོས་རེད་ད། དེ་འདྲ་ཡིན་ཙང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་ཁ་ཆད་ག་རེ་བཞག་བཞག་འདུག་ཐལ་མོ་ག་རེ་བརྒྱབ་བཞག་འདུག་ང་ཚོ་ལ། དམིགས་བསལ་གྱི་ང་ཚོ་བཙན་བྱོལ་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ། ངས་ལག་གཉིས་ཐལ་མོ་སྦྱར་ནས། ངས་རྣམ་པ་ཚོ་ལ་ཞུ་གི་ཡོད་ཡིན། རེད་བ། ང་ཚོས་རང་བཙན་ཤོར་བ་རེད་ད། ལེན་དགོས་ཀྱི་རེད་བ། རང་བཙན་ལེན་དགོས་ཀྱི་རེད། རང་བཙན་ང་ཚོ་གི་རང་བཙན་རེད་ད། བོད་ཟེར་ཡ་ད་ང་ཚོ་གི་རེད་ད། ཁྱོད་སུ་རེད། ཁྱོད་བོད་རེད། ང་སུ་རེད། བོད་རེད། ང་ཚོ་ཚང་མ་བོད་པ་རེད། ཨོ་ཡ། བོད་གདོང་དམར་གྱི་རྩམ་ཟ། ང་ཚོ་ཚང་མ་བརྗེད་རྒྱུ་ཡོད་མ་རེད། རྩམ་པ། རྩམ་པ་ཟ་མཁན་དེ་ཡིན་པའི་ཕྱིར་བཟུང་དགོས་པ་རེད། དེ་འདྲ་ཡིན་ཙང་། ནམ་ཡང་རྒྱ་མི་དམར་ཤོག་ལ་ཞུ་ཡ། ཕལ་ཆེར་སྤྱི་ཟླ་དགུ་པ་ནང་ལོགས་ལ་ཞི་ཅིན་ཕིང་། ཨ་ནི་རྒྱ་ནག་དམར་ཤོག་གི་ཞི་ཅིན་ཕིང་དེ་སླེབས་དགོས་ཡོད་ས་རེད། ནམ་ཡང་བཞག་ཡ་ཡོད་མ་རེད་ད། རྣམ་པ་ཚོས། ནམ་ཡང་བཞག་ཡ་ཡོད་མ་རེད། དེ་རིང་འདིར་ཞུ་ཡ་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ལ་ཐག་གཅོད་ཡག་པོ་ཅིག་བྱས་ནས་བྱས་པ་རེད། མ་བྱས་གི་རུང་བ་དེར་ང་ཚོ་མུ་མཐུད་ནས་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་འགྲམ་ལ་ཡང་བསྐྱར་ཉལ་དགོས་ན་ཉལ་ག་ཡོང་གི་ཡིན། བརྒྱ་ཆ་100་ཐམ་པ་ཡིན། ཡང་བསྐྱར་ཉལ་དགོས་ན་ཉལ་གི་ཡིན་ཟེར། ང་ཚོ་ཧོ་སེ་མུ་མཐུད་ནས་བཞག་གི་མེད་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་རིན་པོ་ལ་ཆ། དཔའ་བོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་རྗེས་ལ་ཝ་ཤིང་ཊོན་ཌི་སི་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་བསོད་ནམས་ལྷ་མོ་ལགས། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེར་ཕེབས་པའི་སྐྱབས་གནས་ཀྱི་དགེ་འདུན་གྱི་སྡེ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ། ད་རེས་དེ་འཛོམས་ཡག་གི་དེ་གཙོ་བོ་ག་ལས་བྱུང་བ་རེད་ཟེར་ན། དཔའ་བོ་བློ་དགའ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཞུ་ནའི་འདྲ། བློ་བཟང་དཔལ་ལྡན་མཆོག་གིས་ད་ཁོ་རང་གི་སྐུ་ལུས་འདི་ང་ཚོའི་བོད་ཀྱི་བསྟན་པ་ཆབ་སྲིད་དང་མི་རིགས་བཅས་པའི་དོན་དུ་བློས་གཏོང་གནང་བ་དེ་ལ་བརྟེན་ནས་དེ་ང་ཚོ་རུག་རུག་བྱུང་བ་རེད། བྱས་ཙང་ཨ་ནི་ཁོང་གིས་ད་ལྟ་ང་ཚོའི་ད་ལྟ་སོ་སོ་ནས་བྱས་ཅིག་ལ། མ་གཞི་སོ་སོ་ནས་ད་ལྟ་བར་དུ་ང་ཚོ་ཆོལ་ཁ། ང་རའི་ཕྱོགས་ནས་ཆོལ་ཁ་དང་ཆོས་ལུགས། ག་རེ་བས་ད་དེ་ནང་བཞིན་ཅིག་མང་པོ་ཅིག་འདུག་ག་པ་རུ་དེ་བ་དེ་འདྲའི་ལ་ད་དེ་དབྱེ་བ་ཅི་བྱེད་མ་མྱོང་ཞུས་ནས། ད་དེ་ད་མནའ་སྐྱེལ་བའི་ད་དེ་འདྲ་ད་གྱོད་པ་ཙམ་མེད་མ་གཞི་ད་དངོས་གནས་དེ་ག་བྱས་ཡོད། ཨ་ནི་ང་ད་ལྟ་ང་རང་གཙོས་པའི་ད་ལྟ་ཌི་སི་ནས་ཕེབས་པ་ཁོ་རང་ཚོ་ཁ་ཤས་འདུག་ཀརྨ་ལགས་དང་ཆོས་སྒྲོན་ལགས། དེ་ག་ནང་བཞིན་ད་གིན་ཚེ་བརྟན་ཆོས་སྒྲོན་ལགས་དང་པ་སངས་ལགས་འདུག་བྱས་ཙང་ཁོང་ང་ཚོ་དེ་བྱེད་དུས་ཙ་ནས་ད་སྔོན་མ་2000་ཐམ་པ་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝ་ཤིང་ཊོན་ཌི་སི་ལ་ཆིབས་བསྒྱུར་གནང་། ཨ་ནི་ག་རེ་ང་ཚོའི་གི་སྨོན་ལམ་ཆེད་འཛུགས་གནང་། དེ་འདྲའི་གནང་བྱས་བོད་ཀྱི་དུས་སྟོན་གོ་སྒྲིག་གནང་དུས་ཙ་ནས་མེས་རྒྱལ་ཡོད་པའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་མི་མང་ཚང་མས་ཀྱི་ས་གནས་ག་ས་ག་ནས་ཕེབས་པའི་བོད་པ་ཚོ་ལ་སྣེ་ལེན་གཟབ་རྒྱས་ཞུས་ཡོད་རེད། དེ་ག་ནང་བཞིན་ད་རེས་རྒྱ་མིའི་གི་སྲིད་འཛིན་ཞི་ཅིན་ཕིང་ཕ་གིར་སླེབས་དུས་ཙ་ནས་རྣམ་པ་ཚོ་ག་དུས་ཕེབས་ཡིན་ནའི་རེད་པ། ཏ་རིག་24་གོང་དང་ཚེས་པ་24་ལ། སྤྱི་ཟླ་9་པའི་ཚེས་པ་24་ལ་ཕེབས་ཡིན་ནའི་ང་ཚོའི་ཕྱོགས་ནས་སྣེ་ལེན་ཞུ་ཡ་ལ་གྲ་སྒྲིག་ཨང་གསར་ཡིན་ཅེས་ད་རེས་རང་གི་ད་ག་རང་ཁས་ལེན་ཞུ་ཆོག་ཅེས་ཞུ་བ་ཡིན། ཐུགས་རྗེ་གནང་། དེ་ག་ནང་བཞིན་ད་ཁོང་གིས་ད་ལྟ་བར་དུ་1998་སྤྱི་ཟླ་4་པའི་ནང་ལ་དེ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་མ་ཤི་བར་གྱི་ཟས་བཅད་ངོ་རྒོལ་ཅིག་གོ་སྒྲིག་གནང་པའི་སྐབས་ལ། ཨ་ནི་རྒྱལ་གཅེས་དཔའ་བོ་བློ་ག་ཟེར་རེད། ཐུབ་བསྟན། ད་ཐེངས་ཅིག་རུ་ཅིག་ཏུ་དགོངས་ཏེ་ཐུབ་བསྟན་དངོས་གྲུབ་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་གྱི་ད་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་ཐེངས་དང་པོ་བྱུང་བ་རེད་པ། དེའི་གཞུག་གུ་ཨ་ནི་2009་ལོ་ལ་བོད་ནང་ལ་བཀྲས་འཕེལ་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་བ་རེད། དེ་ནས་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་དེ་མཉམ་འབྲེལ་རྒྱལ་ཚོགས་ང་ཚོའི་ད་ལྟའི་འཛམ་གླིང་ནང་ནས་ཞུ་གཏུག་བྱེད་ས་ཡོད་ན་མེད་ན་གི་ད་ག་རེ་ཡིག་ཚང་མཐོ་ཤོས་དེའི་མདུན་ལ་ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་དེ་བརྩིས་པའི་ད་ལྟ་བར་དུ་བོད་པ་ག་ཚོད་བྱུང་འདུག་ཟེར་ན་171། ད་ལྟ་ང་ཚོས་མཚན་གཞུང་དངོས་སུ་མཐོང་མཇལ་ཡོད་རེད་པ། དེ་མིན་པའི་ད་ག་ཚོད་སྐྱོབ་ཅེས་ད་དུང་རྒྱ་མིའི་བཙན་དབང་འོག་ལ་བོད་པ་ག་ཚོད་གྲོངས་ཡོད་རེད། ད་ང་ཚོའི་ལམ་ནས་ས་ཡ་2་དང་ལྷག་ཚོད་ཅིག་འདས་གྲོངས་སུ་ཕེབས་རེད་ཟེར་གྱི་ཡོད་རེད་པ། ད་ཁོང་ཚོའི་བློས་གཏོང་གནང་པ་དེ་ལྟར་ང་ཚོ་ད་ལྟ་དེ་སྐྱིད་པོ་གི་རྒྱགས་པ་བྱས་ནས་དངོས་གནས་ཏག་ཏག་ཁོ་ར་སོ་སོ་ལ་བེད་སྤྱོད་བཏང་ཡ་ཡོད་པ་མ་ཟད། སོ་སོའི་ཕ་མ་སྤུན་ཀྱག་ཚང་མ་ལོ་ལ་ཅིག་འབད་འབད་ལྷུག་ལྷུག་འདྲ་བྱས་དེ་ཚོ་སུའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། བོད་ནང་གི་བོད་མི་ཚོས་ཀྱི་སྙིང་རྗེ་སྙིང་སྟོབས་ཞུམ་པ་མེད་པ་བྱས། རྒྱ་མིས་གདུག་རྩུབ་ག་ཚོད་བཏང་པ་ཡིན་ནའི་ད་དུང་ཡར་བཞེངས་བྱས་རྒྱ་མི་ལ་ཁ་གཏད་གཅོག་ད་ལྟ་ཡིན་ནའི་རྒྱ་མིས་ཀྱི་དཔེ་ཁོར་ད་ལྟ་བར་དུ་ཁྲིམས་གཞི་འདྲ་མི་འདྲ་ཅིག་ཁོང་ཚོས་ཀྱི་ལག་ལེན་བསྟར་ཡོད་དེ། བོད་པ་ཚོས་ཀྱི་ག་རེ་སྙིང་སྟོབས་དང་བོད་ནང་གི་བོད་མི་ཚོའི་སྙིང་སྟོབས་ཞུམ་པ་མེད་པ་དེ་དག་ལ་བརྟེན་ནས་ད་ལྟ་བར་དུ་ཉར་ཚགས་ཐུབ་ཡོད་རེད་པ། བྱས་ཙང་ད་དུང་གི་རྒྱ་ནག་གཞུང་གི་རྒྱ་དམར་དམར་པོའི་གཞུང་གིས་ག་ཚོད་བྱས་པ་ཡིན་ནའི་སྣུག་ཏུ་ཐུབ་མ་རེད། ཡིན་ནའི་ང་ཚོའི་བོད་པ་ཚོ་ལ་དཔེ་དཀའ་ངལ་ཞེ་པོ་ཆེ་ཡོད་རེད་པ། བྱས་ཙང་ང་རང་ཚོས་ཀྱི་དེར་སྐྱིད་པོ་རྒྱག་པ་བྱས། ནམ་རྒྱུན་སྐུ་མདུན་གྱི་བཀའ་གནང་ནང་བཞིན་རེད། ཁྱེད་རང་ཚོ་ཕྱི་རྒྱལ་དེ་བ་ཕྱིན་པ་ཡིན་ན་ཨ་ནི་ཁང་པ་འདྲ་བོ་ཅིག་བྱས། མོ་ཊ་འདྲ་བོ་ཅིག་བྱས། ཏིས་ཨོ་ཟོས་ན་དེ་འདྲས་བསྡད་མ་བསྡད་ཨ། ཁྱེད་རང་ཚོ་ཕྱི་རྒྱལ་འགྲོ་མཁན་ཚོ་ང་ཚོའི་གི་སྐུ་ཚབ་ཡིན་དང་གཞུང་ཚབ་ཡིན་དང་གསུངས་ཡོད་རེད་པ། བྱས་ཙང་ང་ཚོའི་གི་དེ་གོང་ས་མཆོག་གི་དགོངས་གཞི་དེ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ང་རང་ཡིན་ནའི་ད་ལྟ་ནད་པ་འདྲ་ཆགས་བསྡད་རེད། གལ་སྲིད་ཉི་མ་སྐྲ་དེ་ཚོ་ཨིན་བྱས་མ་ལྟ། སྐྲ་ཀི་མོ་ཐེ་ར་པི་བྱས་མ་མགོ་དམར་ཁོ་ར་ཆགས་རེད། ད་ད་ལྟ་གཞི་ནས་ཡར་སྐྱེས་བསྡད་རེད། བྱས་ཙང་འོ་འདི་འདྲ་བྱས་ནས་ད་ང་ཚོས་ང་གཅིག་ན་གི་འདུག་ཚ་གི་འདུག་ཟེར་ལབ་ནས་བསྡད་ན་འགྲིག་གི་མི་འདུག་ང་རའི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་ནའི་བྱེད་ཀྱི་ཡིན། ཞུས། ཨ་ནི་མི་མང་གིས་སྙིང་རྗེ་ད་ང་ཚོའི་ཝ་ཤིང་ཊོན་ཌི་སི་གི་མི་མང་གིས་ང་ཚོར་དཔེ་དངོས་གནས་ལས་ཀ་བྱེད་མཁན་ལ་མཐོང་ཆེན་པོ་སྤྲད་ཀྱི་རེད། ག་རེ་འབོད་སྐུལ་ཞུས་པ་ཡིན་ནའི་སྙིང་རྗེ་ག་དུས་ན་ངའི་ཕྲུ་གུ་དང་ངའི་ཕྲུ་གུ་ངའི་ཕྲུ་གུ་གསུངས་རེད། དེ་ནང་བཞིན་ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་དེ་ལ་ཡིན་ནའི་དཔེར་ན། རྩ་བའི་མི། ནིའུ་ཡོག་དེ་དཔེ་སྐོར་ཁྱེད་ད་འཛམ་བུ་གླིང་གི་རྒྱལ་ས་རུ་ཆགས་པ་དངོས་གནས་བྱས་ན་ཨ་མི་རི་ཀའི་རྒྱལ་ས་ཡིན་མ་ཚད་ད་དཔལ་འབྱོར་གྱི་རྒྱལ་ས་ཆགས་ཡོད་ཙང་ད་ལྟ་དེ་བཞུགས་པའི་གི་ས་གནས་མི་མང་དང་གཞོན་ནུ་ལྷན་ཚོགས་ད་དེ་ནང་བཞིན་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད། ཚང་མ་ལོག་གི་ཧ་རུ་བ་རུ་གནང་བྱས་ང་ཚོ་ཁ་སང་ཝ་ཤིང་ཊོན་ཌི་སི་ནས་ག་ས་སྤྱི་སྤྱོད་རླངས་འཁོར་གང་ཚང་ཏག་ཏག་ཅིག་མི་ཡོང་པ་རེད། དེ་ག་ནང་བཞིན་ཨ་ནི་ཡང་སྒེར་གྱི་མོ་ཊ་བཏང་ནས་ཕེབས་རེད། ཨ་འདི་ཉིན་གུང་ཞལ་ལག་ཅིག་དང་ཆོས་ཆོག་ཁོ་རང་དེ་འདྲ་གྲ་སྒྲིག་གནང་ཤག་ཨ་ནི་ཡང་ཝ་ཤིང་ཊོན་ཌི་སི་ཁུལ་གྱི་མི་མང་ཚང་མའི་ཚབ་ཞུས་ཀྱང་ང་རང་དེ་ད་ད་རིང་སྐད་བཤད་ཡ་གོ་སྐབས་རག་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་ད་ད་འདི་མང་པོ་ཞུས་ན་ད་འདི་གི་ཚར་ཚར་མང་པོ་ཆགས་ས་རེད། ཨ་ནི་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། གཞིས་བྱེས་གཉིས་མཉམ་འཛོམས་སྒོ་ནས་ཕོ་བྲང་པོ་ཏ་ལའི་མདུན་ཐང་ལ་ཨ་ནི་ང་རང་ཚོ་མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་ད་ལྟ་བར་དུ་སྐུ་རིམ་མེ་མཆོད་ཕུལ་མཁན་171བྱུང་འདུག་ཁོ་རང་ཚོ་ཚང་མ་ལོག་གི་ག་རེ་གསུང་ཡ་འབོད་སྒྲ་འདི་གཅིག་པ་རེད་ཤག་དང་པོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པར་ཤོག་བྱས། གཉིས་པ་འདི་བོད་རྒྱལ་ལོ་བྱས། གསུམ་པ་འདི་བོད་རང་བཙན་ཞུ་བའི་དེ་རེད་ཤག་འདིའི་སྐོར་ང་རང་གིས་འདི་འདྲ་ཞུ་གི་ཡིན། རྣམ་པ་ཚོས་ཀྱིས་དེ་དེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ཁ་སང་ང་ཚོ་ཕ་གིའི་ཊའིམ་སི་ཀོ་ཝེར་ལ་མར་མེ་ཁྲོམ་སྐོར་གནང་དུས་ཙ་ནས་ང་ཚོའི་གི་གཟའ་མཇུག་སློབ་གྲྭའི་ཨ་བ་ཚོས་ཀྱི་མཚན་གཞུང་གང་ཚང་ལོ་པཱ་ལགས་ཀྱིས་དབུ་ཁྲིད་གནང་ངས་ཞུ་གི་དེ་དེ་ཡང་སི་ལོ་གན་དེ་ཚོ་ཞུས་པ་རེད། དེའི་སྒང་ལ་བློ་ཚིམ་པོ་འདྲ་བྱུང་། སོ་སོ་ཡིན་ནའི་བློ་ཚིམ་པོ་བྱུང་། མི་མང་གིས་ཞེ་པོ་ཅིག་ཚུར་འདི་གནང་སོང་ཨ། ཡ་ལན་ཡག་པོ་ཞེ་པོ་ཅིག་གནང་སོང་། བྱས་ཙང་དེ་ཡང་བསྐྱར་ཅིག་ཞུ་ཆོག་ཅེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་༸གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་༸གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་གནང་། ཚོགས་གཙོ་ལགས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་དེ་ང་རང་ཚོའི་ཚོགས་བཅར་བ་ཚང་མ་ལ་ཐུགས་རྗེ་ཆེ་དང་། ཨ་ནི་ད་ལྟ་པོར་ལེན་གཞོན་ནུ་ཡང་འདི་ལ་ཡོད། ཨ་ནི་ཐུགས་རྗེ་ཆེ། ང་ཚོའི་གཏམ་བཤད་ཀྱི་ལེའུ་དེ་འདུག་གྲུབ་པ་ཡིན། ཨ་ནི་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི། ཨ་ནི་ས་གནས་མི་མང་ཡོངས་ཀྱི་ཚབ་ཞུས་ནས། ཨ་ནི་ས་གནས་ཚང་མ་གིས་ད་བར་དུ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ཨ་ནི་ང་ཚང་མ་སྐུ་བཞེངས་ཐོག་གཞོན་ནུའི་འཐུས་ཤོར་དང་མི་མང་ལངས་སྐོར་ཕུལ་ཡ་ཡིན། ཨ་ནི་གཞོན་ནུའི་འཐུས་ཤོར་ལྟ་བུ་མཚོན་བཞག་པ་ཡིན་ན། ང་རང་ཚོས་ད་བོད་མི་ཡོངས་ལ་རྒྱལ་ཞེན་བསྐྲུན་ཡ་གི་ཨ་ནི་འཐུས་ཤོར་དེ་ཆགས་བསྡད་ཡོད་རེད། དེ་ནང་ལོགས་ཀྱི་ཚིག་དང་དོན་དང་བཅས་པ་ཚང་མ་ཅིག་གནད་འགག་དང་ལྡན་པ་ཅིག་ཆགས་བསྡད་འདུག་ལབ་ཞུ་ཡ་ཡིན། ཨ་ནི་དེ་བྱས་ང་རང་ཚོ་མི་མང་ལམ་ལུགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རྒྱལ་ལོ། དཔའ་བོ་བློ་དགའ་རྒྱལ་ལོ། Free Tibet! Free Tibet! China out! China out of Tibet now! Tibet belongs to Tibetans! བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་གཙང་མ་ཡིན། བོད་རང་བཙན་གཙང་མ་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། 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 Long live the Dalai Lama! Long live the Dalai Lama! Long live the Panchen Lama! Long live the Panchen Lama! Release the Panchen Lama now! Free Tibet, China out! China out of Tibet now! Tibet belongs to Tibetans! Tibet was never part of China! Stop lying to the world! China lies, people die! China lies, Tibetans die! China lies, UN listen! Shame on United Nations! United Nations, we want justice! Justice for Lobga Rangzen! Lobga die for free Tibet! Lobga die in front of United Nations! See something, say something! See something, say something! United Nations, break your silence! United Nations, break your silence! We want justice! Justice for Lobga Rangzen! Rangzen, Rangzen, Lobga Rangzen! Lobga Rangzen རྒྱལ་གྱུར་ཅིག། ང་ཚོའི་དཔའ་བོ་རྒྱལ་གྱུར་ཅིག། དཔའ་བོ་བློ་དགའ་རྒྱལ་གྱུར་ཅིག། རྒྱལ་གྱུར་ཅིག། རྒྱལ་གྱུར་ཅིག། ང་ཚོའི་དཔའ་བོ་རྒྱལ་གྱུར་ཅིག། Free Tibet, China out! Free Tibet, China out! Liar China out of Tibet! Shame on liars! Shame on Chinese government! Shame on CCP! Shame on Chinese leaders! We want justice! Justice for Lobga Rangzen! བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དཔའ་བོ་ དཀར་རྒྱལ་ལོ། དཔའ་བོ་བློ་དཀར་རྒྱལ་ལོ། བོད་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཕྱི་ལོ་2026ཟླ་བ་7པའི་གི་ཚེས་2ཉིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནང་བློ་དགའ་རབ་གསལ་གྱིས་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ། ཨ་ནི་མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཤོར་བཅུག་དུས་སོང་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ། ཨ་ནི་རྒན་གཞོན་བར་གསུམ་དེ་དག་ལས་ཕོག་ནས་དེ་དག་གིས་ཨ་ནི་ཅིག་དེའི་རྗེས་སུ་ནས་ཡང་གང་ལ་གང་གིས་ཇི་ལྟར་ཅི་ཞིག་བྱས་པ་དེ་ཨ་ནི་ང་ཚོས་ད་ལྟ་བར་བལྟ་བ་རེད། ད་ཁྱད་པར་དུ་ང་ཚོས་གང་ལ་གང་གིས་ཇི་ལྟར་ཅི་ཞིག་བྱས་པ་དེའི་གི་དྲི་བ་ཞིག་གི་ནང་ལོགས་ནང་ཨ་ནི་ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་དམིགས་བཀར་བྱས་ནས་དོ་སྣང་བྱས་པ་དང་ཡང་སྒོས་དུ་ས་གནས་དེ་ག་རང་ནས་ཡང་ང་ཚོས་དམིགས་བཀར་བྱས་ནས་དོ་སྣང་བྱས་པ་རེད། མདོར་ན། བློ་དགའ་རབ་གསལ་2026ཕྱི་ཟླ་7པའི་གི་ཚེས་2ཉིན་ནས་རང་ལུས་མེ་མཆོད་ཕུལ་བ་རེད། ད་དེ་ནས་བཟུང་སྟེ་ང་ཚོ་ཆོས་གྲོགས་རྣམ་པ་ཚོ་གིས་ཡང་། དེ་ནས་བཟུང་སྟེ་བློ་དགའ་རབ་གསལ་གཙོས་པའི་གི་སེ་ཆེན་ཚེ་ལས་འདས་ཚད་ནས་ཡང་དུས་དང་རྣམ་པ་ཀུན་ཏུ་ང་ཚོས་དེ་བྱས་བྱས་པ་རེད། ད་སྔོན་མ་ནང་བྱས་བྱས་པ་རེད། ད་ལྟར་ཡིན་ན་བླ་རྒན་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་རྣམ་པ་ཚོ་གིས་ལ་ཡང་ཨ་ནི་མུ་མཐུད་ནས་སྔོན་མ་ནང་གནང་རོགས་གནང་། གང་ལྟར་ཀྱང་ང་ཚོ་ག་རེ་རེད་ཟེར་མི་གཅིག་ཤི་ཚར་ཡས་ཀྱི་རྗེས་སུ་ན་མི་དེ་ལ་ཕན་ཡག་གི་ལས་ཀ་ག་རེ་བྱེད་ཡ་ཡོད་རེད་ཟེར་འཛམ་གླིང་གི་ཐོག་ནས་ནན་ཏན་དེ་ལ་མང་པོ་ཡོད་རེད་ཟེར། ཡོད་པའི་ནང་ལ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཅིག་ཡིན་པ་སོང་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ཡིན་ན་ཤི་ཚར་ཡས་ཀྱི་སེམས་ཅན་དེ་ནས་ག་རེ་ཕན་རེད་ཟེར། ང་ཚོའི་གསོན་པོ་དེ་ཚོས་ག་རེ་བྱེད་ཐུབ་ཟེར་ནས་ཨ་ནི་ཁོ་ལ་བསྔོ་བ་དང་སྨོན་ལམ་བྱེད་ཡ་ཡིན་ན་ཕན་གྱི་རེད་ཟེར། དེ་ནི་སྔར་ནས་ད་ལྟ་གི་བར་དུ་ང་ཚོས་དང་ལེན་བྱས་ནས་བྱུང་བ་རེད། ད་ལྟར་ཡིན་ན་ང་ཚོས་ལག་ལེན་བཀལ་བཞིན་པ་རེད། མ་འོངས་པ་ན་རྒྱུན་འཁྱོངས་བྱེད་ཀྱི་རེད་བསམ། ད་ལྟ་ང་ཚོས་ལག་ལེན་བཀལ་ནས་ལག་ལེན་དེ་ཡང་ཅིག་ཁྲེལ་སོད་ལ་སོད་ཙམ་ཟེར་ན་མི་འདུག་ཅིག་འགྲོ་ལ་ཕན་ཤེས་ཙམ་ཟེར་ན་མི་འདུག་དེ་འདྲ་མ་ཡིན་པ་བྱས་ནས་སེམས་གཏིང་གི་འདུག་བྱས་ནས་ཨ་ནི་བསྔོ་སྨོན་གནང་རོགས་གནང་། རྣམ་པ་ཚང་མ་ནས་ཡང་ཨ་ནི་ད་ལྟ་གི་བར་དུ་བསྔོ་སྨོན་གནང་བ་དེ་གས་དྲན་ནས་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་དེ་ཞུ་བ་ཡིན། ཨ་ནི་ག་རེ་ཟེར་ན་དེ་ཞུ་དགོས་པ་ག་རེ་གཞན་གྱི་དགེ་བ་ལ་ཅི་ཟེར་ཡིན་ན་བྱས་པ་ཡིན་ན་རང་ཉིད་ཀྱི་དགེ་བ་བསགས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཡང་ཅིག་ཁྱེད་འདོད་ན་བྱུང་མི་འདུག་པ་སོང་ཙང་ངས་དགེ་བ་བསགས་ཐབས་བྱེད་ཀྱི་ཡོད་ཟེར། དེ་འདྲ་སོང་ཙང་རྣམ་པ་ཚང་མ་ནས་སླར་ཡང་བཀའ་དྲིན་ཆེ་ཟེར། ཨ་ནི་དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་ཞིང་འབྱོར་པ་ཤོག་ཟེར་མཚམས་འདིར་བཞག་ཡིན།